བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ནི་དགེ་བཤེས་ངག་དབང་གྲགས་པ་ལབ་ཀྱི་ཡོད། ད་དེ་རིང་ངས་ཀྱི་ག་རེ་གི་ཨ་ནི་བརྗོད་གཞི་ག་རེ་ཐོག་བཤད་ཡིན་པ་ལབ་པ་ཡིན་ན། ད་ན་ང་ཚོ་གི་ཆུ་དང་ཨ་ནི་སྐྱེ་ནུས་ཁང་ཨ་ནི་ད་ན་སྣུམ་གོ་མཚོན་གསུམ་གྱི་རྡུལ་ཕྲན་གྱི་ཨ་ནི་ཚ་དྭངས་ལུད་ཀྱི་ཨ་ནི་ཁྱད་པར་འཇལ་ཡ་གི་ཨ་ནི་ལག་རྟགས་ཅིག་བྱས་ཡ་ཡིན། དེ་བྱས་པ་ལ་ཡོ་ཆས་ག་རེ་དགོས་ཤེ་ན། ཨ་ནི་གི་ལ་སི་གཅིག་ཨ་ནི་སྣུམ་གཅིག་ཨ་ནི་སྐྱེ་ནུས་ཁང་གཅིག་ཨ་ནི་ཆུ་དྭངས་མ། ཨ་ནི་དེ་གསུམ་དགོས་རེད། ཨ་ནི་དེ་ནང་ལོགས་ལ་ཆུ་དྭངས་མ་ནི་ཚོན་ལོག་ཡ་གཅིག་འོ་དེ་ཡིན་ནས་ད་ངས་འདི་ན་འདི་ནང་ལོགས་ལ་སྐྱེ་ནུས་ཁང་དེ་བླུགས། དེ་ནས་ཆུ་གཅིག་བླུགས། ད་ཆུ་དྭངས་མ་དེ་ནི་རྗེས་ལ་ནི་ཁྱད་པར་འཇལ་གྱི་ཚོན་ཆུང་ཆུང་ཚོན་ཏོག་ཙམ་བླུགས་ཡིན། ད་རྗེས་ནས་དེ། དཀྲུག་དཀྲུག་བཏང་། ད་ལྟ་ཡིན་ད། བྱས་ཙང་ད་ག་ན་མཐོང་གི་འདུག་ཨ་ནི་འུ་དཀྲུག་དཀྲུག་ག་ཚད་བཏང་ལ་ད་ན། ཨ་ནི་སྐྱེ་ནུས་དེ་ཨ་ནི་ཁོ་རང་རྡུལ་ཕྲན་ཚ་དྭངས་པ་ཡིན་ཙང་ལྗིད་ཁོག་ཚ་བ་འོག་ལ་བསྡད་བྱེད་དགོས་རེད། ཨ་ནི་ཆུ་དེ་ལས་ལྗིད་ཁོག་དེ་ལས་ཡང་བ་བྱེད་ལྟག་ལ་བྱེད། དེ་ནི་ང་ཚོ་གི་སྣུམ་དེ་ཨ་ནི་ཆུ་ལས་རྡུལ་ཕྲན་དེ་ཚོ་ཚ་ལྷོད་པ་དང་ལྗིད་ཚད་ཉུང་བ་ཡིན་དུས་ཨ་ནི་ཁོ་རང་ཐུགས་ཁ་བཅག་དགོས་རེད། འོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ནི་ང་ཚོ་ཤིང་དང་ལྗིད་ལ་སོགས་པ་དེ་ཆུའི་ཐུགས་ཁ་ལྡིང་གི་འདུག་བ། ད་བྱས་ཙང་རྡུལ་ཕྲན་གྱི་ཚ་དྭངས་ལུད་ཀྱི་ཨ་ནི་ཁྱད་པར་དེ་འདྲ་བྱུང་ཡོད་རེད། འོ་དེ་འདྲ་བྱས་ནས་ཡིན།